བསྐྱར་ཁྱིམ་ཚང་སློབ་གསོའི་ཁྲོད་ཆེས་དགོས་གལ་ཆེ་བ་དང་བེད་སྤྱོད་ཆེ་བའི་སྐད་ཆ་བཤད་སྟངས་ཀྱི་སྒྱུ་རྩལ་ལྔ་ལས་གསུམ་པ་དང་བཞི་པ། ལྔ་པ་འདི་གས་གསུམ་མཉམ་སྤྱོད་ཞུ་གི་ཡིན། གོང་ལ་དང་པོ་དང་གཉིས་པའི་ཁྲོད་ནས་རྣམ་པ་ལྷན་རྒྱས་ལ་ནམ་རྒྱུན་བུ་ཕྲུག་ལ་སློབ་གསོ་གཏོང་བའི་སྐབས་སུ་བཀའ་མོལ་གསུང་སྟངས་དེ་ལ་དོ་སྣང་གནང་དགོས་པའི་དྲན་སྐུལ་བརྒྱ་ཆ་100་གནང་ཡོད་ཀྱི་རེད་བསམ་གྱི་འདུག་དེ་རིང་ཡང་ང་རང་ཚོས་ད་རྗེས་ཀྱི་སྐད་ཆའི་སྒྱུ་རྩལ་སྣ་ཁ་གསུམ་འདི་ཡིན་ན་དེ་བས་ཀྱང་ཡང་ང་རང་ཚོ་ལ་ཕན་ཐོགས་ཆེན་པོ་དེ་འདྲས་ཅིག་ཡོང་ས་རེད་བསམ་གྱི་འདུག་ད་དེའི་ནང་ནས་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། གྲོས་མོལ་གྱི་ངག་ཚིག་ཟེར་ཡ་དེ་རེད་ཤག་ད་གྲོས་མོལ་གྱི་ངག་ཚིག་ད་གྲོས་མོལ་གྱི་སྐད་ཆའི་སྒྱུ་རྩལ་ཟེར་ཡ་དེ་ག་རེ་རེད་ཞུས་པ་ཡིན་ན། ད་ང་རང་ཚོ་འདི་རེད། ནམ་རྒྱུན་ཁྱིམ་ཚང་གཅིག་གི་ནང་ལོགས་མཚོན་པ་ཡིན་ན་དོན་དག་ཆེན་པོ་དང་ཆུང་ཆུང་གང་གི་ཐད་ལ་ཡིན་ན་ཡང་གྲོས་བསྡུར་གནང་ཡ་དེ་ཡག་པོ་བྱུང་བ་ཡིན་ན། ད་ཕན་ཚུན་གཅིག་གཅིག་ལ་རིན་ཐང་བརྩིས་པ་ཟེར་བ་རེད་པས། ཁོ་རང་ཡང་ཁྱིམ་ཚང་འདིའི་ཁོངས་མི་འདྲ་པོ་ཅིག་ལ་བཞག་པའི་སྣང་བ་ཡོང་ཡ་དེ་ལ་ད་སེམས་ཀྱི་ཚོར་བ་ཆེན་པོ་ཡོད་རེད་གསུང་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ས་སྐྱ་ལེགས་བཤད་ནང་ལ། སོ་སོས་ག་འདྲས་ཅིག་ཤེས་པ་ཡིན་ནའི་ལས་བྱ་བ་གང་ག་ལོ་གྲོས་བསྡུར་གྱིས་སྒྲུབ་དགོས་རེད། མི་སུ་འདྲ་ཞིག་ཡིན་ནའི་ལས་གྲོས་བསྡུར་བྱེད་ཡ་ལ་དགའ་པོ་མེད་པ་ཡིན་ན་འགྱོད་པ་ག་ལེ་ག་ལེ་ལ་ཉོ་གི་རེད་ཟེར་བྱས་དེ་འདྲས་གསུངས་ཡོད་རེད། ད་འོ་ན། གྲོས་མོལ་གྱི་སྐད་ཆའི་སྒྱུ་རྩལ་ཟེར་ཡ་དེ་ག་འདྲས་ཟེར་བྱས་བེད་སྤྱོད་གཏང་དགོས་རེད་ལབ་ཡོང་དུས། ད་དཔེར་ན་ང་རང་ཚོ་བུ་ཕྲུག་ཆུང་ཆུང་གི་སྐབས་སུ་རྩེད་མོ་རྩེ་ཡ་དེ་ཁ་ས་ཁ་ལ་གཏོར་ཡ་ལ་དགའ་པོ་ཡོད་རེད་པ། ད་ག་ནང་བཞིན་ཅིག་གདན་སྒང་དང་སྒྲོག་ཙེ་སྒང་དུ་བ་ཅ་ལག་ཡོད་ནའི་ལས་ཕར་ཚུར་འཁྱེར་འགྲོ་ཡ་ལ་དགའ་པོ་ཞེ་པོ་རེད། ད་ཡིན་ནའི་ང་རང་ཚོ་དེའི་སྐབས་སུ་ཅིག་སློབ་གསོ་གཏོང་དུས་ག་འདྲས་བཏང་དགོས་ཀྱི་རེད། གྲོས་མོལ་གྱི་སྐད་ཆའི་སྒྱུ་རྩལ་ཟེར་བེད་སྤྱོད་ག་འདྲས་བཏང་དགོས་རེད་ལབ་ཡིན་དུས་དེ་ན་དེ་འདྲས་གསུངས་ཤག་དཔེར་ན་བུ་ཕྲུག་གིས་རྩེད་མོ་དེ་ཁ་ས་ཁ་ལ་གཏོར་བྱས་འགྲོ་མ་བདེ་བ་འདྲ་པོ་བཟོས་ཡོད་ན། ཨ་ནི་ཨ་མ་ལགས་ཀྱིས་ལམ་སང་རང་གིས་ད་དེ་འདྲས་གཏོར་བྱས་ག་རེ་བསམ་གྱི་འདུག་ཟེར་བ། མགྱོགས་པོ་སོ་སོའི་གི་རྩེད་མོ་རྩེ་དེ་གི་ཚུར་བསྡུས་ཟེར་ཡ་འདྲ་པོ། ད་དྲག་ཤུགས་ཀྱི་སྐད་ཆ་དང་བཙན་ཤེད་ཀྱི་སྐད་ཆ་དེ་འདྲས་གསུངས་པ་ཡིན་ན། སྤུ་གུའི་སེམས་ཀྱི་སྤྲོ་སྣང་ཉམས་བྱས། ཨ་ནི་སྤུ་གུ་ད་ཅིག་སོ་སོས་བྱེད་ཡག་གི་ལས་ཀ་ལ་སྤྲོ་བ་ཉམས་བྱས། ཨ་ནི་ཉོབ་ཏོ་ཆགས་འགྲོ་གི་རེད། ད་དུང་ཀྱག་ཀྱག་བྱེད་ཡག་ཉེན་ཁ་ཡོད་རེད། ད་དེ་འདྲས་མ་སོང་བྱས། ད་རང་གིས་རྩེད་མོ་རྩེ་ཡ་དེ་ག་ས་ག་ལ་གཏོར་བཞག་ཨ་མ་དང་མཉམ་པོ་བསྡུ་གསོག་བརྒྱབ་འདུག་ཨ་ཟེར་འདྲ་པོ། པཱ་ལགས་དང་མཉམ་པོ་བསྡུ་གསོག་བརྒྱབ་འདུག་ཨ་ཟེར་འདྲ་པོ། དེ་འདྲས་ཀྱི་བཀའ་མོལ་ཅིག་གསུངས་པ་ཡིན་ན། ད་འདི་གྲོས་མོལ་གྱི་སྐད་ཆའི་སྒྱུ་རྩལ་བེད་སྤྱོད་བཏང་བ་རེད། འདི་ཡིས་སྤུ་གུ་དེ་གཞུག་གུ་རང་འགུལ་གྱིས་ད་ལས་ཀ་བྱེད་ཡ་དང་དེ་འདྲས་ལ་སྣེ་ཁྲིད་བྱེད་ཐུབ་ཀྱི་རེད་བྱས་བྱས་འདི་རེད། ད་དེ་ནས་སྐད་ཆའི་སྒྱུ་རྩལ་བཞི་པ་དེ་ག་རེ་རེད་ཞུ་བ་ཡིན་ན། བསྔགས་བརྗོད་ཀྱི་སྐད་ཆའི་སྒྱུ་རྩལ་ཟེར་ཡ་དེ་རེད། ད་དེ་ང་རང་ཚོའི་སློབ་གསོ་དང་ཁ་བྲལ་དུ་མི་རུང་བའི་ཚིག་ཅིག་རེད། བསྔགས་བརྗོད་ཟེར་ཡ་དེ། སྤྱིར་བཏང་ནས་བསྔགས་བརྗོད་ཡང་དག་པ་ཅིག་བཏང་ཐུབ་པ་ཡིན་ན། བོད་ཡིག་ལ་སྤྲོ་སྣང་སླེབས་ཀྱི་རེད། རྒྱ་ཡིག་ལ་སྤྲོ་སྣང་སླེབས་ཀྱི་རེད། ཨིན་ཇི་དང་ཨང་རྩིས་དངོས་ཁམས་ག་རེ་ཡིན་ནའི་སྤྲོ་སྣང་སླེབས་ཀྱི་རེད། བྱས་ཙང་འདི་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་བསྔགས་བརྗོད་ཀྱི་སྐད་ཆའི་སྒྱུ་རྩལ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་གསུངས་བཞག་དཔེར་ན་ཆ་བཞག་ཁྱེད་རང་གིས་ད་བུས་རི་མོ་ཅིག་བྲིས་ཡོང་བ་རེད་པ། རི་མོ་ཅིག་བྲིས་ཡོང་དུས་སྙིང་རྗེ་པོ་རང་ཡོད་མ་རེད་དེ། ཡིན་ནའི་བུ་ཁོ་རང་གིས་དཀའ་ལས་ཞེ་པོ་བརྒྱབ། ཀླད་པ་ཞེ་པོ་དཀྲུགས་ཡོད་རེད། ད་ཡིན་ནའི་ང་རང་ཚོ་མི་རྒན་པས་བལྟས་ན་ཆོ་ཟེར་མཁན་མེད་པ་བྱས་བྱས་དོན་དངོས་ཀྱི་ད་རི་མོ་དེ་མདོག་ཉེས་པོ་ག་འདྲས་ཤིག་འདུག་ཟེར་ཡ་འདྲ་པོ། དེ་འདྲས་ཅིག་ད་ཨ་ནི་སུ་ཡིན་ནའི་བྲིས་ཐུབ་ཀྱི་རེད་ཟེར་ཡ་འདྲ་པོ་དང་། དེ་འདྲའི་བཀའ་མོལ་གསུངས་པ་ཡིན་ན་ཁོ་རང་དུས་དེ་ནས་བཟུང་བྱས་རི་མོ་བྲིས་ཡག་སྤྲོ་སྣང་ཉམས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲས་མིན་པ་བྱས། ཡང་སྐད་ཆའི་སྒྱུ་རྩལ་བེད་སྤྱོད་བཏང་སྟངས་དེ། ཨ་ཙི་དེ་འདྲའི་སྙིང་རྗེ་ལ། རང་གིས་རི་མོ་དེ་ཚོན་སྤེལ་སྟངས་དེ་ཡག་པོ་ཞེ་པོ་ཆགས་ཤག་ད་ཡིན་ནའི་རི་མོ་རང་གི་རྨང་གཞི་འདིང་སྟངས་སྒང་ལ་དེ་འདྲས་དེ་འདྲས་སྒང་ལ་བཟོ་བཅོས་ཤིག་བརྒྱབ་པ་ཡིན་ན་ད་དུང་དེ་ལས་ཡག་ག་ཆགས་ས་རེད་ཟེར་ཡ་འདྲ་པོ་དེ་འདྲས་གསུངས་ན་བརྒྱ་ཆ་100་ཐམ་པ་ཁོ་རང་དེའི་སྒང་ལ་སེམས་ཤུགས་ཞེ་པོ་ཅིག་སྐྱེས་བྱས་རི་མོ་རྩེར་སོན་ཅིག་བྲིས་ཡག་ལ་ལམ་ཁ་བཙལ་ཐུབ་རེད་ཟེར་བྱས་དེ་འདྲས་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་འཛམ་གླིང་སྒང་གི་རླབས་ཆེན་གྱི་མི་སྣ་མང་པོ་ཅིག་ཨ་མ་ལགས་ཀྱིས་བསྟོད་བསྔགས་བཏང་སྟངས་ཀྱིས་མི་ཚེ་ལ་འགྱུར་ལྡོག་བཏང་བ་དང་། རྒན་ལགས་ཀྱིས་སློབ་ཁང་གི་ནང་ལོགས་ལ་སྦྱོང་ཚན་ལ་བསྔགས་བརྗོད་བྱེད་སྟངས་ཀྱི་ཐད་ནས་ཁོ་རང་རིག་ཚན་དེ་ལ་སྤྲོ་སྣང་སླེབས་ཡག་གི་ལམ་ཁ་དེ་དེ་འདྲས་སེ་རྙེད་པ་རེད་བྱས་བྱས་གསུངས་ཡོང་གི་འདུག་དེ་གཅིག་རེད་ཤག་ད་དེ་ནས་སྐད་ཆའི་སྒྱུ་རྩལ་ལྔ་པ་དེ་ག་རེ་རེད་ཞུ་བ་ཡིན་ན། ཀུན་སློང་གི་ངག་ཚིག་ཀུན་སློང་གི་སྐད་ཆའི་སྒྱུ་རྩལ་ཟེར་ཡ་དེ་རེད། འདི་ཡང་གལ་ཆེན་པོ་རེད་པ། དཔེར་ན་ང་རང་ཚོས་ད་སྤུ་གུ་ཆུང་ཆུང་སྐབས་སུ་ཕ་མ་ལ་རོགས་པ་བྱེད་ཡ་དགའ་པོ་ཡོད་ར། ད་ཡིན་ནའི་ཅིག་ཞལ་ལག་བཟོ་དུས་རོགས་པ་བྱེད་པ་བྱས། སྤུ་གུ་ཐུག་པ་ཅ་ཅོ་བྱེད་ཡ་དེ་འདྲས་ཀྱི་གནས་ཚུལ་ལྷག་སྲིད་ཀྱི་རེད་པ། ད་ནོར་འཁྲུལ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ནོར་འཁྲུལ་གཅིག་བྱུང་དུས་དཔེར་ན་ཕོར་པ་སོར་ཅིག་བཅག་སོང་ན་ལམ་སང་རང་གིས་ཕོར་པ་ཅིག་བདག་པོ་རྒྱག་མ་ཐུབ་པ་ག་རེ་རེད་ཟེར་འདྲ་པོ་དེ་འདྲས་ཀྱི་བཀའ་མོལ་དེ་བེད་སྤྱོད་གཏང་རྒྱུ་ཡོད་མ་རེད། ལམ་སང་གནས་ལུགས་རྒྱུ་མཚན་དང་འབྲེལ་བྱས། ཨོ་རང་གིས་ད་ཅི་ ཕོར་པ་དེ་འཁྱེར་དུས་ག་འདྲས་ག་འདྲས་བྱས་པ་གཞུག་གུ་ཕོར་པ་འཁྱེར་དུས་ཙམ་པ་ཚིག་ས་ནས་འཁྱེར་རྒྱུ་ཡོད་མ་རེད། ཕ་ཚིག་ས་ནས་འཁྱེར་དགོས་རེད། འདུག་སེ་འཁྱེར་ན་ཕོར་པ་ཨ་ནི་ཅ་ཅོ་མེད་པའི་ཐོག་ནས་འཁྱེར་ཐུབ་ཀྱི་རེད་ཟེར་འགྲོ། དེ་འདྲས་ཀྱི་གནས་ལུགས་རྒྱུ་མཚན་བཤད་པ་ཡིན་ན་ཕྱིས་འབྱུང་ནོར་འཁྲུལ་བཟོ་ཡག་ལ་ཨ་ནི་ཁོ་རང་གིས་སོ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 ས་བཀག་འགོག་བྱེད་ཐུབ་ཡག་གི་ནུས་པ་དེ་གསར་རྙེད་ཐུབ་ཀྱི་རེད་བྱས་བྱས་དེ་འདྲས་ཅིག་གསུངས་འདུག་བྱས་ཙང་སྐད་ཆའི་སྒྱུ་རྩལ་འདི་གས་ལ་ཆ་བཞག་པ་ཡིན་ན་དངོས་གནས་ང་རང་ཚོའི་ཁྱིམ་ཚང་སློབ་གསོའི་ཁྱབ་ཁོངས་ཁྲོད་ལ་བེད་སྤྱོད་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་ང་རང་ཚོ་ནམ་རྒྱུན་སློབ་གསོའི་འཚོ་བའི་ཁྲོད་ལ་སྤྲོ་སྣང་ལྡན་པ་ཅིག་དགོས་ཀྱི་ཡོད་རེད་ལ་ནི་ཐབས་ཤེས་ལྡན་པ་ཅིག་དེ་བས་དགོས་ཀྱི་ཡོད་རེད། སྤྲོ་སྣང་དང་ཐབས་ཤེས་སྒང་ལ་གྲུབ་འབྲས་ཡོད་པ་དེ་བས་དགོས་ཀྱི་ཡོད་དུས་དེ་དང་དེ་འདྲ་བའི་སློབ་གསོའི་ཐབས་ལམ་ཕུལ་བྱུང་བ་དག་ལ་དོ་སྣང་གནང་རོགས་གནང་ཞུ་གི་ཡིན། མཇུག་ཏུ་རྣམ་པ་ལྷན་རྒྱས་ལ་དྲན་སྐུལ་ཞུ་ཡ་དེ་ཁྱེད་རང་ཚོས་ཁྱིམ་བདག་ཅིག་ཡིན་ན་ཁྱིམ་ཚང་སློབ་གསོའི་དཔེ་དེབ་དེ་འདྲའི་བཀླག་ཡག་ལ་དོ་ཁུར་ཆེ་ཙམ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་གནང་།